ཚང་མ་ལ་བཀྲ་ཤིས་བདེ་ལེགས། གསུམ་བཅུ་དུས་དྲན་ཐེངས་65པ་སླེབས་ལ་ཉེ་བ་དང་སྟབས་བསྟུན་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནས་སྡོད་བྱེད་མཁན་དང་ལྷག་པར་དུ་དུས་རྒྱུན་དུ་བོད་དོན་གྱི་ཆེད་ལས་འགུལ་སྤེལ་མཁན་ཁག་ཅིག་ལ་དམིགས་བསལ་གྱི་བཅར་འདྲི་ལེ་ཚན་ཞིག་གོ་སྒྲིག་ཞུས་པ་བཞིན། དེ་རིང་ཨོ་སི་ཁྲུ་ལི་ཡར་གནས་སྡོད་བྱེད་མཁན་བོད་ཀྱི་ཆབ་སྲིད་བཙོན་ཟུར་དང་བོད་དོན་འཐབ་རྩོད་པ་བསྟན་པ་དར་རྒྱས་དང་ལྷན་དུ་ཁོང་གི་ལས་འགུལ་སྤེལ་ཕྱོགས་སོགས་ཀྱི་ཐོག་ལ་བཅར་འདྲི་ཞུ་རྒྱུ་ཡིན། བསྟན་པ་དར་རྒྱས་ལགས་ནི་རྒྱ་ནག་གི་བཙོན་འོག་ཏུ་ཐེངས་གཉིས་ཚུད་མྱོང་མཁན་གྱི་བོད་ཀྱི་ཆབ་སྲིད་བཙོན་ཟུར་ཞིག་དང་། དུས་རྒྱུན་དུ་བོད་དོན་གྱི་ཆེད་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་ཞིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ཁོང་གིས་ཕྱི་ལོ་2014ནས་བོད་གཞིས་བྱེས་མཉམ་འཛོམས་མ་བྱུང་བར་ངས་ལོ་མི་གསར་ཞེས་ལོ་ལྟར་བོད་ཀྱི་ལོ་གསར་དང་སྟབས་བསྟུན་ནས་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། ལགས་སོ། དེ་ནས་ཐོག་མ་དེ་ང་ཚོ་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ནམ་རྒྱུན་ཁྱེད་རང་གིས་ལས་འགུལ་ག་དུས་སྤེལ་ན་ནི་ད་ལྟ་མགོ་ལ་རས་ནག་པོ་ཅིག་བཅིངས་ཀྱི་འདུག་དེ་མཚོན་དོན་ག་རེ་ཡིན་མིན་དང་དེ་ག་དུས་ནས་བཅིངས་ཡོད་མེད་དེ་ཅིག་གསུང་རོགས་བྱེད་དང་། ཨོ་ལགས་སོ། ཨ་ནི་ད་ད་ལྟ་འདི་དབང་ཆེན་གྱི་ད་དྲ་ལམ་འདི་ལ་གཟིགས་མཁན་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་ཁྱེད་རང་ཚོས་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ཨ་ནི་རེད། ད་ངས་འདི་མགོ་ལ་བཏང་ཡག་གི་ད་ལྟ་རས་ནག་པོ་དེ་ག་དུས་བཏང་བ་རེད་ཟེར་དུས་2009གི་ལོ་ད་ང་རྒྱ་གར་ཐོན་ཚར་ཟིག་བཏང་བ་རེད། ད་དེ་ལྟ་དགོས་ཡག་གི་རྒྱུ་མཚན་འདྲ་འདྲ་བོ་དེ་ང་སྒྲུང་ཟིག་གི་ཐུང་ཐུང་ཅིག་ཡོད་རེད། ང་སྔ་མ་བོད་ནང་ཡོད་དུས་ཙམ་པ། ད་དེ་འདྲའི་ང་ཚོ་ཡང་ད་བོད་ནང་གི་ད་མི་དེ་འདྲའི་ང་རང་དང་འདྲ་བོ་འདྲ་བོ་འདྲ་བོ་མང་པོ་མཉམ་དུ་འཛོམས་ནས་སྐད་ཆ་བཤད་དུས་ཙམ་པ་མི་གཅིག་གི་དེ་པར་གཞོན་ནུ་ཚོགས་པའི་ཚོགས་གཙོ་གི་མགོ་ན་རས་ནག་པོ་ཅིག་བཏགས་ཡོད་རེད་ཟེར་ནས། དེ་འདྲའི་ཅིག་ནི་སྒྲུང་འདྲ་བོ་ཅིག་བཤད་དུས་ཙམ་པ་ནི་མི་གཞན་དག་དེ་ཚོ་ཚང་མ་དེ་གི་སེམས་ཀྱི་འདྲ་བོ་དེ་དངོས་གནས་ཕྱི་ལོགས་གི་མི་དེ་ཚོ་འདྲ་ཡ་མི་འདུག་ཟེར་ཡ་ཅིག་ཡོད་རེད་བ། ད་ཁོང་ཚོ་དཔེ་དེ་ལར་རྒྱ་ཅན་རེད་ཟེར་ཡ་འདུག་ད་བོད་ནང་གི་ཡིན་ན་ཕྱི་གི་ཕྱི་ལོགས་གི་མི་ཆ་ག་ཧ་ལས་པ་ལར་རྒྱ་ཅན་རྐྱང་རྐྱང་ཡིན་པ་ལ་དཔེ་ཤུགས་ཆེན་པོ་ངོས་འཛིན་བྱེད་ཀྱི་རེད་བ། དེ་ཡིན་པ་སོང་ཙང་དེ་འདྲའི་ཁོང་ཚོ་དཔེ་སེམས་ཀྱི་འདྲ་བོ་ཐེབས་གོ་ནོ་དེ་འདྲའི་ངས་མཐོང་སོང་། ང་ཚོ་ད་སྐད་ཆ་བཤད་བོད་ནང་དེ་ནས་ང་ཕྱིས་སུ་ཡར་རྒྱ་གར་ཐོན་དུས་ཙམ་པ། གཞོན་ནུ་ཚོགས་པའི་ཚོགས་གཙོ་མགོ་ན་རས་ཅིག་མི་འདུག་དེ་ནས་ད་ངའི་བསམ་བློའི་ནང་ད་དེ་འདྲའི་བྱས་ཡིན་ན་ནི་དེ་གི་བོད་ནང་དེ་གི་སེམས་ཤུགས་འདྲ་བོ་འཕར་ཡ་ད་ན་གི་ཁོང་ཚོ་དེ་ལ་དངོས་གནས་སེམས་འགུལ་ཐེབས་ཀྱི་ཡོད་དེ་ངས་དངོས་སུ་མཐོང་ཡོད་སོང་ཙང་ནི་ད་ངས་ང་ད་རང་ལུང་པ་ནས་དཀའ་ངལ་གཞན་དག་གི་མེད་དུས་ཙམ་པ་ནི་ད་ངས་དེ་རས་དེ་བཏགས་ན་ཡག་པོ་འདུག་བསམ་ནས་ནི་དུས་སུ་བྱས་ནས་བཏགས་རྒྱུ་ཡིན་པ་བཏགས་ཡག་གི་ད་རྒྱུ་རྐྱེན་འདྲ་བོ་དེ་2009ནས་འགོ་བཙུགས་རེད་ད། ལགས་སོ། ལགས་སོ། རྒྱ་གར་ཐོན་ཚར་ཟིག་གི་ལམ་སང་ང་2009ལ་ད་བཙན་བྱོལ་ཡོང་རེད་བ། ནི་རྒྱ་གར་ཐོན་ཚར་ནས་ལམ་སང་བཏགས་ཡིན། ལགས་སོ། དེ་ནས་ནམ་རྒྱུན་ན་ཁྱེད་རང་གིས་ག་དུས་ན་ལས་འགུལ་སྤེལ་བསྡད་ཀྱི་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་ཉེ་ཆར་བོད་རང་བཙན་དྲིལ་བསྒྲགས་ཀྱི་ཆེད་དུ་ཕར་ཨ་རི་ལ་འགྲོ་ནས་ད་ལྟ་ཕལ་ཆེར་ཟླ་བ་གཅིག་ཙམ་འགྲོ་གི་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་བོད་པ་གི་ལོ་གསར་སྐབས་སུ་ཨ་ནི་བོད་གཞིས་བྱེས་མཉམ་འཛོམས་མ་བྱུང་བར་དུ་ངས་ལོ་མི་གསར་ལབ་ནས་ད་ལྟ་ལས་འགུལ་ཐེངས་10པ་དེ་ཁྱེད་རང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་ལ་ཨ་ནི་ལས་འགུལ་དེ་སྤེལ་ཚར་ཟིག་རེད། དེ་འདྲ་མ་སོང་ཙང་ཨ་ནི་ལས་འགུལ་དེ་སྤྱི་ཡོངས་ནས་ག་འདྲས་བྱུང་ཡོད་མེད་དང་། ཨ་ནི་ས་གནས་ལ་ཡོད་པའི་གི་བོད་པ་ཚོ་རེད། ཡང་ན་ཚོགས་པ་ཁག་གིས་ཁྱེད་རང་གི་ལས་འགུལ་སྤེལ་དུས་ཙམ་པ་དེ་ལ་རྒྱབ་སྐྱོར་གྱི་རྣམ་པ་ག་འདྲས་འདུག་ཨོ་རེད་དེ། ཨ་རི་ལ་ད་ལོ་ལས་འགུལ་དེ་ཡག་པོ་བྱུང་སོང་། ད་རྒྱབ་སྐྱོར་བྱེད་མཁན་ན་དཔེ་མང་པོ་ཅིག་ནི་ད་འདི་ལ་རྒྱལ་ཡོངས་འདི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ངོས་ནས་དཔེ་ཤུགས་ཆེན་པོ་རྒྱབ་སྐྱོར་བྱས་སོང་། དེ་བྱེད་དུས་ཙམ་པ་ད་དེ་མ་ཡིན་པའི་འདི་ལ་ད་རང་བཙན་གི་ད་ལྟ་བ་ལངས་ཕྱོགས་འཛིན་མཁན་གི་མི་མང་ང་འདུག་དེ་བྱེད་དུས་ཙམ་པ་ད་ལོ་གི་མཉམ་འབྲེལ་རྒྱལ་ཚོགས་གི་ད་འདི་ཁོང་ཨ་མའི་མདུན་གི་ད་ལྟ་འདིའི་ལས་འགུལ་དེ་ཕལ་ཆེར་ད་ངས་ད་ལྟ་བར་དུ་ད་ལས་འགུལ་སྤེལ་བའི་ནང་ནས་མཉམ་ཞུགས་བྱེད་མཁན་གི་མི་མང་ཤོས་འདྲ་འདྲ་བོ་ཅིག་རེད། ཨོ་དེ་བྱེད་དུས་ལས་འགུལ་དཔེ་ཡག་པོ་འདྲ་བོ་ཅིག་བྱུང་སོང་། ད་ཨ་རི་ལ་ཡོང་བའི་གང་ལྟར་ང་ཨ་རི་ལ་ཡོང་དགོས་ཡག་གི་ད་དོན་དག་སྣ་ཁ་གཉིས་འདྲ་ཅིག་རེད། ད་གཅིག་དེ་ད་ལྟ་བོད་གཞིས་བྱེས་མཉམ་འཛོམས་མ་བྱུང་ན་ལོ་མི་གསར་ཟེར་ཡ་དེ་གི་ལས་འགུལ་དེ་སྤེལ་ཡག་གི་ཆེད་དུ་རེད། གཉིས་དེ་ད་རྒྱལ་གཅེས་དཔའ་བོ་ད་ལྟ་འདི་ཆོས་དབྱིངས་མཁས་གྲུབ་ཟེར་ཡ་ཟིག་ད་སྔོན་མ་2000ཐམ་པ་ནས་བཙོན་ཁང་ནང་བཅུག་བཏང་ནས་ད་ཚེ་བཙོན་ཡིན་ནི་ད་ལྟ་ད་རུང་ཚེ་བཙོན་གི་སྒང་རང་འཇགས་གནས་བསྡད་ནས་མི་གཅིག་ཡོད་རེད། ད་སོག་ཙན་དན་དགོན་པ་གི་གྲྭ་པ་གཅིག་ད་དེ་ང་རང་འདི་བཙོན་ཁང་གཅིག་པ་ཡིན་ནི་བསྡད་མྱོང་ཡོད་ནི་མི་གཅིག་ཡིན་པའི་ཆ་ནས་ནི་ད་ཁོ་གློད་གྲོལ་ཡོང་ཐབས་གི་སྒང་བ་དེ་ཟིག་ཤུགས་འགྲོ་བརྒྱབ་པའི་དུས་སུ་གཅིག་ཡོད། དེ་ཡིན་པ་སོང་ཙང་ནི་ད་དེ་ཕྱོགས་གཉིས་ཀའི་སྒང་ནས་ད་གཅིག་མར་ན་ཐུག་ཡ་ད་དུས་སུ་ ལས་ཀ་མང་པོ་ཅིག་འགྲུབ་སོང་། ད་ཡིན་ན་གནས་ཚུལ་རིགས་གཅིག་ཕྱི་ལོགས་ལ་མར་ཁྱབ་བསྒྲགས་བྱས་ན་འགྲིག་གི་ཡོད་རེད། རིགས་གཅིག་ཡང་ཁྱབ་བསྒྲགས་བྱས་མ་ཐུབ་པ་གི་གནས་སྟངས་དེ་འདྲས་ཡོང་གི་ཡོད་རེད། ད་ཡིན་ན་གང་ལྟར་ད་ཨ་རི་ལ་སོང་ནས་ཅིག་དོན་དག་ན་འགྲོ་ད་ལྟ་ད་རུང་མཇུག་སྐྱོང་ཡ་ལ་མང་པོ་ཅིག་ལྷག་ཡོད། དེ་བྱེད་དུས། ད་དོན་དག་གང་ལ་གང་འཚམ་གྱི་ཅིག་ཁྱེད་ཚོ་འཕྲོ་བརླག་མ་འགྲོ་ཡ་འདྲ་བོ་ཅིག་བྱུང་སོང་བསམ་བསམ་འདྲ་བོ་ཅིག་འདུག་ལགས་སོ། དེ་ནས་སྤྱིར་བཏང་ད་ལྟ་བོད་གཞིས་བྱེས་མཉམ་འཛོམས་མ་བྱུང་བར་དུ་ངས་ལོ་མི་གསར་ལབ་དེ་ད་ལྟ་ལས་འགུལ་དེ་ཐེངས་མ་10པ་ཆགས་ཀྱི་འདུག་དེ་ནས་ཡིན་པ་སོང་ཙང་ཁྱོད་ཀྱིས་ཐེངས་དང་པོ་ག་དུས་སྤེལ་ཡོད་མེད་དང་ཨ་ནི་དེ་སྤེལ་དགོས་ཀྱི་རྒྱུ་མཚན་དང་དེ་འདྲའི་དགོས་པ་ག་རེ་ཡིན་ན། ཨོ་ལགས་སོ། དེ་འདི་རེད་ད། དེ་ཐེངས་མ་དང་པོ་འགོ་བཙུགས་ས་དེ་ད་ང་ཚོ་འདི་རྒྱ་གར་རྡ་རམ་ས་ལ་ད་ང་ཚོ་རྒྱལ་ས་རྙིང་པ་རྡ་རམ་ས་ལ་ནས་འགོ་བཙུགས་རྒྱུ་རེད། ད་དེ་2014གི་ལོ་ལ་འགོ་བཙུགས་རྒྱུ་རེད། དེ་བྱེད་དུས་ཙམ་པ་ད་དེ་དུས་གི་ད་ངས་དེ་ལོ་གསར་གི་ལོ་མ་གསར་གི་ལས་འགུལ་དེ་སྤེལ་དགོས་ཡག་གི་ད་རྒྱུ་མཚན་ནི་འདྲ་བོ་དེ་ད་ད་ལྟ་འདི། བོད་ཕྱི་ནང་གཉིས་ཀ་ནས་ད་ད་ལྟ་བར་དུ་བོད་མི་172གི་རང་ལུས་མེར་སྲེག་བཏང་ཡོད་རེད། ཨ་ནི་ད་ཅིག་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ད་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཟིག་བཙོན་ཁང་ནང་ང་མནར་གཅོད་མྱོང་དང་མྱོང་བཞིན་པ་ཡིན་ནི་རེད། དེ་བྱེད་དུས་ཙམ་པ་ད་ལོ་གསར་གི་དུས་ཚོད་དེ་ག་རེ་ཡིན་ནི་རེད་ཟེར་དུས་ཙམ་པ་ང་ཚོ་ཅིག་ནང་མི་མཉམ་འཛོམས་བྱེད་ཡ་དང་སྤུན་ཟླ་ལྷན་འཛོམས་བྱེད་ཡ་གི་ད་དུས་ཚོད་ཁྱད་པར་ཅན་ཟིག་ཆགས་ཀྱི་ཡོད་དུས་ཙམ་པ། ད་ཁོང་ཚོ་ལ་ནང་མི་མཉམ་འཛོམས་བྱེད་དང་སྤུན་ཟླ་ལྷན་འཛོམས་བྱེད་ཡ་གི་དུས་ཚོད་ཡོད་མ་རེད། ཁོང་ཚོ་ད་ཅིག་གི་དངོས་གནས་ཕ་མ་ཡིན་ན་རེད། ད་གཞན་དག་གི་ཁྱིམ་མཚེས་གཞན་དག་གི་ད་ཅིག་གི་ཕ་མ་བུ་ཕྲུག་དེ་ཚོ་ཚང་མ་མཉམ་འཛོམས་བྱེད་ཡིན་ན་གི་ད་ང་ཚོ་བོད་རྒྱལ་ཁབ་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་མཁན་དེ་ནི་གི་ད་དེ་བཙོན་ཁང་ནང་ང་འགྲོ་མཁན་དེ་ཚོ་ལ། ནང་མི་མཉམ་འཛོམས་ཀྱི་སྐལ་བ་ཡོད་མ་རེད། ནི་ད་ཁོང་ཚོ་ལ་དམིགས་བསལ་སྐབས་དེ་ལ་ལྷག་པར་དུ་དྲན་གི་ཡོད་རེད། ད་སྐྱོ་གདུང་ཡོད་རེད། དེ་བྱེད་དུས་ཙམ་པ་ད་ང་བཙན་བྱོལ་རེད། ད་དེ་དམིགས་བསལ་གྱི་བྱེད་ཐུབ་ཡ་དེ་གི་མི་འདུག་དེ་ནི་གི་ཡིན་ན་ད་ངས་ང་རང་གི་སེམས་པ་དེ་ཁོང་ཚོ་དང་མཉམ་དུ་ཡོད་ཟེར་ཡ་ཅིག་ཡོད་རེད་བ། ནི་དེ་འདྲའི་ཅིག་གི་ད་ངའི་མཚོན་དོན་ནི་འགྲོ་གཙོ་བོ་ད་ངའི་ལྟོས་སུ་གི་ཡང་ནི་དཔའ་བོ་དཔའ་མོ་དེ་ཚོ་གི་ད་ཕ་མ་མ་སྤུན་མཆེད་དེ་ནི་གི་ཁོང་ཚོ་ལ་ང་གདུང་སེམས་མཉམ་སྐྱེད་ཡོད་ཟེར་ཡ་ཟིག་ཡོད་ར། འོ་ལྟོས་སུ་གི་དེ་རིང་ནི་ད་ཁྱེད་ཚོ་ལོ་གསར་ཡོད་མ་རེད། དེ་ནི་གི་ང་ཡིན་ན་ར་ལོ་གསར་གི་མེད་ནི་ཁྱེད་ཚོ་དང་མཉམ་དུ་ནི་ངའི་མྱ་ངན་གྱི་དེ་དེ་འོ་ལྟོས་སུ་གི་ལོ་གསར་དུ་མྱ་ངན་གི་སྒང་ནས་རོལ་གི་ཡོད་ཟེར་ཡ་ཟིག་ཡོད་ར། འོ་ལྟོས་སུ་འགྲོ་ཅིག་ནི། གཙོ་བོ་ད་བསམ་བློ་འདྲ་བོ་དུས་སུ་གི་བཏང་ཡོད་རེད། དེ་ཡིན་པ་སོང་ཙང་ནི་ད་ལྟ་འདི་བར་དུ་2014ནས་འགོ་བཙུགས་གི་ད་2024བར་དུ་དུས་སུ་གི་སྤེལ་རིག་ཡོང་བ་རེད། ལགས་སོ། དེ་ནས་སྤྱིར་བཏང་ད་ལྟ་ང་ཚོ་བཙན་བྱོལ་ནང་ཡོད་མཁན་བོད་པ་མང་ཆེ་གིས་ད་ཁྱེད་རང་མ་གཏོགས་ཚང་མ་གིས་ལོ་གསར་བཏང་གི་ཡོད་ར། ཨ་ནི་ཁྱེད་རང་གིས་ལས་འགུལ་སྤེལ་དུས་མཚམས་མཚམས་ཨ་ནི་བཙན་བྱོལ་ནང་ལ་ཡོད་མཁན་བོད་པ་ཚང་མ་ཨ་ནི་ཁྱེད་རང་མཉམ་དུ་ཡོད་ན་བསམ་གི་ཚོར་བ་དེ་འདྲ་སླེབས་མྱོང་ཡོད། དེ་འདྲའི་གི་མེད། ད་ཡིན་ན་དེ་ནི་གི་དུ་སླེབས་ཐུབ་གི་ད་ཅིག་གི་ཆི་ཟེར་གོ་ནི་གི་སོ་སོ་ལ་རེ་བ་འདྲ་བོ་ཅིག་ཡོད་མ་རེད་བ། ད་དེ་འདྲའི་སླེབས་ཡག་གི་གནས་སྟངས་འདྲ་བོ་ཅིག་མེད་པ་སོང་ཙང་། སྤྱིར་བཏང་ང་ཚོའི་ལས་འགུལ་ག་རེ་སྤེལ་ཡ་ཡིན་ན་ནི་གི་ཚང་མ་གི་ད་ཅིག་གི་ནུས་པ་འདྲ་བོ་སྤུངས་ཐུབ་ན་ད་ལས་འགུལ་ག་རེ་ཡིན་ན་སྟོབས་ཤུགས་ཆེ་ཡ་ཡོད་རེད་བ། དེ་ཡིན་ན་དེ་འདྲའི་གནས་སྟངས་གི་ཡོད་མ་རེད། ཡིན་ན་ད་ངས། ལོ་མི་སེར་ཟེར་དེ་ད་ཅིག་ང་རང་གི་ངོས་ནས་ད་དུས་སུ་གི་ཐག་གཅོད་ཅིག་ལོ་སར་དུ་རྩ་བ་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་ཨ་ནི་ད་དེ་མ་སར་ཡིན་ན་དེ་ཡང་དོན་དག་གཞན་དག་ཅིག་རེད་པ། ད་དེ་ཡིན་པ་སོང་ཙང་འདི་རེད་ཟེར་མ་ནོ་གི་ཡང་བོད་པ་གཞན་དག་དེ་ཚོ་གི་ལོ་སར་བཏང་བ་ལ་ངས་དམིགས་བསལ་གི་དགག་བྱ་མེད་ལ་ཨ་ནི། ཡིན་དེ་ཡིན། ང་ཚོའི་ལོ་སར་རྒྱུན་འཛིན་བྱེད་དགོས་ཡ་དེ་ལོ་སར་གི་ད་ང་ཚོའི་ནམ་རྒྱུན་གི་བྱེད་སྒོ་རྣམ་གཞག་དེ་ཚོ་རྒྱུན་འཛིན་བྱེད་དགོས་ཡ་དེ་ང་ཚོའི་མི་རབས་རྗེས་མ་ལ་ངོ་སྤྲོད་བྱེད་དགོས་ཡ་ད་འདི་ཚོ་གལ་ཆེན་པོ་རེད་བ། འོ་དེ་ཡིན་པ་སོང་ཙང་ནི་དེ་དམིགས་བསལ་གི་ངས་དེ་འདྲའི་འདྲ་བོ་གི་བསམ་མྱོང་མེད། དེ་ནས་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་ལས་འགུལ་སྤེལ་བ་ཡིན་ན་ཨ་ནི་བོད་ནང་ལོགས་ལ་དམ་དྲག་ཆེ་རུ་འགྲོ་གི་འདུག་ཡང་ཁ་ཤས་ཀྱིས་གཉའ་གནོན་ཆེ་རུ་འགྲོ་གི་འདུག་དེ་འདྲས་ཟེར་མཁན་ཡིན་འདུག་དེ་འདྲའི་སྒང་ལ་ཁྱེད་རང་གི་ལྟ་ཚུལ་དང་དགོངས་ཚུལ་ག་རེ་ཡོད། རེད། ད་ཁ་ཤས་ཀྱིས་དེ་འདྲའི་འདྲ་བོ་དགོངས་ཀྱི་ཡོད་ཀྱི་རེད། ཡིན་ན་ད་ནི་གི་དེ་དམིགས་བསལ་ཁྱད་པར་ཅིག་གི་འགྲོ་གི་མ་རེད། ད་རུང་རིགས་གཅིག་ང་ཚོ་དཔེར་ན་ཅིག་ཆབ་སྲིད་བཙོན་མ་ཡིན་ན་ཆོག་གི་ནི་བཙོན་ཁང་བཟུང་གཏོང་རྒྱུ་ཡིན་ན་ཆོག་གི་དེ་འདྲའི་དེ་གི་གནས་ཚུལ་ཆེན་པོ་བཟོ་ཅིག་རྒྱལ་སྤྱིའི་སྒང་ལ་དེ་སྐད་གྲགས་ཆེ་བཟོ་ཡིན་ན་རྒྱ་ནག་གི་མི་དེ་ལ་ཅིག་ད་ ད་དུག་སྤྲད་ཡ་ད་ནི་གི་ཅིག་མེད་པ་བཟོ་ཡ་ད་ནི་གི་ད་དེ་འདྲའི་གི་སྒང་ལ་ཁོང་ཚོ་དཀའ་ངལ་ཆེ་རུ་འགྲོ་གི་ཡོད་རེད། དེ་ད་དེ་ང་བཙོན་ཁང་ནང་ལ་ངོ་སོང་ནས་མི་གཅིག་ཡིན་པའི་ཆ་ནས་དེ་ང་ཉམས་མྱོང་ཡོད། སྔོན་མ་ད་2005་གི་ལོ་ལ་ནི་ད་ལྟ་དེ་གྲྭ་བཞི་བཙོན་ཁང་ནང་ལོགས་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་ཁ་ཤས་ཟིག་གཟའ་ཉི་མ་ཟིག་ཆེད་དུ་བལྟས་ནས་ཡོང་རེད། ད་དེ་དུས་ཐུག་འཕྲད་བྱས་ནས་ཡོང་དུས་ཙམ་པ་ཁོང་ཚོ་ག་རེ་བྱས་ཡོད་རེད་ཙམ་པ་ཆབ་སྲིད་བཙོན་པ་སྐད་གྲགས་ཅན་ཁ་ཤས་ཀྱི་མིང་ཐོ་ཁྱེར་རེ་སླེབས་འདུག་འོ་དེ་དེ་བྱེད་དུས་ཙམ་པ། ད་དེའི་ནང་ལོགས་ཀྱི་ཆབ་སྲིད་བཙོན་པ་སྐད་གྲགས་ཅན་ནི་ཁོང་ཚོ་མིང་ཐོ་ཁྱེར་རེ་ཡོང་བའི་ཐུག་མཁན་གྱི་མི་སྣ་དེ་ཚོ་ལ་ད་བཙོན་ཁང་ནང་ལ་ཡོད་ནས་དེའི་སྒང་ལ་ལྟ་རྟོག་བྱེད་མཁན་ཁ་ཡོད་ལག་ཡོད་དགོས་དེའི་ཉེན་རྟོག་པ་ཆ་ག་ཡིན་ན་རེད། དེའི་བཙོན་པ་དེ་ཆ་ག་ཅིག་ལས་སླ་བོ་གི་མི་སྣ་རྐྱང་རྐྱང་མ་ཡིན་པ་དེ་ནང་གི་ཁོང་ཚོ་ལ་ཞེ་བོ་ཅིག་ལག་པ་འཆང་བ་ཡིན་ན་ནི་གི་རྗེས་མ་ཅིག་རྙོག་དྲ་ཆེན་པོ་ཟིག་ཡོང་གི་རེད་བསམ་ཡ་ཅིག་ཡོད་ར། འོ་དེ་འདྲའི་འདྲ་བོ་ཅིག་ཁོང་ཚོ་ཅིག་དེ་ཟིག་གི་དམིགས་བསལ་འདྲ་བོ་བརྫིས་ན་ནི་གི་ད་དམིགས་བསལ་གཞན་དག་ད་གི་བཏང་ཡ་ཡོད་མ་རེད། དེ་ནི་གི་ད་ཅིག་ཉེས་རྡུང་བཏང་ཡ་དེ་ནི་གི་ཁོང་ཚོའི་ཐོག་ཅིག་རྣམ་འགྱུར་སྟོན་སྟངས་ཅིག་ཡོད་ར་བ། དེ་ཚོ་ཚང་མ་ལ་ཏན་ཏན་འགྱུར་བ་འགྲོ་གི་འདུག་འོ་དེ་ཡིན་པ་སོང་ཙང་ཁོ་མི་དེ་ག་ཚད་གི་ང་ཚོ་འདི་ནས་རླབས་ཆེན་པོ་ཅིག་བཟོ་ཐུབ་ཀྱི་ཡོད་ཡིན་ན། དེ་ཙམ་གི་ནི་ད་འདི་རྒྱ་ནག་གི་མི་དེ་ལ་ལག་པ་འཆང་ཡ་ལ་ད་སྤྱིར་བཏང་ད་རྒྱ་ནག་གི་ཅིག་གི་མགོ་རྔ་འདྲ་བོ་ཆེ་ཟིག་ཡོད་མ་རེད། དེ་ནི་གི་ད་ཚང་མ་མི་ཡིན་པ་སོང་ཙང་སེམས་ནང་ང་ད་ཅིག་དེ་ཟིག་ད་100%་གི་ཕན་གི་ཡོད་དེ་གསལ་བོ་རེད། ལགས་སོ། དེ་ནས་ད་ལྟ་བར་དུ་ཁྱེད་རང་གིས་ལས་འགུལ་སྤེལ་བའི་བརྒྱུད་རིམ་གྱི་ཁྲོད་ལ་ཨ་ནི་སོ་སོ་སྒེར་རེད། ཡང་ན་སོ་སོ་ནང་མི་དེ་ཚོ་ལ་འཇིགས་སྐུལ་བྱས་འདྲ་བོ་དང་། ཡང་ན་ཉེས་རྡུང་བཏང་ཡ་འདྲ་བོ་དེ་འདྲས་བྱུང་ཡོད་མེད་དང་། དེ་མ་ཡིན་པའི་ཡང་ང་ཚོའི་སྤྱི་ཚོགས་ནང་ལ་དཀའ་ངལ་དེ་འདྲས་འཕྲད་ཡོད་ན། རེད། ད་ངའི་ནང་མི་དེ་ཚོའི་སྐོར་ངས་སྐད་བཤད་གི་ཡོད་མ་རེད། ད་གནས་སྟངས་དེ་ཧ་གོ་མ། ང་ལ་འབྲེལ་བ་ཅི་ག་རེ་ཡོད་མ་རེད། ད་དེ་ད་ང་ཚོ་འདི་ཚོ་གི་ད་ཅིག་འགྲོ་དུས་ལས་འགུལ་སྤེལ་དུས་ཙམ་པ་ཅིག་ག་རེ་ཟེར་དགོས་འདུག་ད་དཀའ་ངལ་ཆུང་ཙག་ཆུང་ཙག་ད་སྤྱིར་བཏང་གི་ད་ག་དུས་ཡིན་ན་ཡོད་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་བོད་པ་ནང་ཁུལ་ཡིན་ན་རེད། ནི་ད་ཅིག་དེ་མ་ཡིན་པ་གི་ཡང་ང་ཚོ་ཅིག་ད་ལས་འགུལ་སྤེལ་དུས་སོ་སོ་གི་ངོས་ནས་ད་ཅིག་མ་འདང་ས་གི་ཆ་ཟེར་གྱི་མེད་གི། ནི་ད་ལས་འགུལ་སྤེལ་དུས་ཙམ་པ་མཚམས་མཚམས་ད་སྤེལ་ཚར་རེ་རྗེས་ལ་ནི་ད་ཅིག་འདི་ནས་འདང་མི་འདུག་བསམ་བསམ་རེ་འདྲ་བོ་ད་དེ་འདྲའི་རེ་བོ་མང་པོ་རེད། ད་ལས་འགུལ་སྤེལ་ར་ཡིན་ན་སྤྱིར་བཏང་གི་100%་བོ་ཁོ་ཡིད་ཚིམ་ཡ་འདྲ་བོ་དེ་འདྲའི་ཡོང་ཡ་ཁག་པོ་རེད། དེ་ནི་གི་ཡིན་ན་ད་ལས་འགུལ་དེ་སྤེལ་བའི་སྐབས་སུ་ད་ད་ལྟ་དེ་རིང་སྤེལ་ཡ་གི་ལས་འགུལ་དེ་གི་ད་ཅིག་ནོར་འཁྲུལ་འདྲ་བོ་དེ་ད་སང་ཉིན་ཡོང་གི་མེད་ན་ཡང་ནོར་འཁྲུལ་གཞན་དག་ཅིག་ཡོད་རེད། དེ་ཡིན་པ་སོང་ཙང་ད་ངའི་གི་བསམ་བློ་རེད་བ། ད་ཨ་ལས་དེ་འདྲའི་རེད་བ། འདི་འདྲའི་འདྲ་བོ་ཅིག་བྱས་ན་ཡག་པོ་ཡོད་ས་རེད་བསམ་བསམ་འདྲ་བོ་དེ་འདྲའི་མང་པོ་ཡོང་གི་ཡོད་རེད། དེ་རྫུན་མ་ད་དམིགས་བསལ་གི་ད་ལྟ་ཅིག་ག་རེ་ཟེར་དགོས་འདུག་ད་ང་ཚོ་གྲོང་ཁྱེར་དེ་འདྲའི་ནང་ལ་ང་གཅིག་པོ་ཅིག་ལས་འགུལ་སྤེལ་རེས་བསྡད་དུས་ད་ཅིག་དངོས་གནས་དྲང་གནས་ཀྱི་ཅིག་སྨྱོན་པ་ཡིན་གི་ཡོད་མེད་ད་མ་ལྟོས་མི་དེ་འདྲའི་གློ་བུར་ཐོལ་རྒྱག་ག་ཡོང་ངས་ཅིག་བཀག་སྡོམ་བཏང་ཡ་འདྲ་འདྲ་བོ་ཅིག་གློ་བུར་ཐོལ་རྒྱག་ག་ཡང་མི་གཞན་དག་ཅིག་རོགས་པ་འདྲ་བོ་མེད་དུས་སུ་བྱེད་དུས་ཙམ་པ་ནི་གི་ཡང་ཁོང་ཚོ་ཡོང་ངས་ཅིག་ཅ་ལག་དེ་ཚོ་འཕྲོག་ཡ་འདྲ་བོ་དེ་ནི་གི་ཅིག་དུ་མི་དུ་གི་ཙ་རེ་ཚོ་རེ་འདྲ་བོ་དེ་ཚོ་བྱུང་མྱོང་ཡོད། ད་དེ་ཚོ་100%་བོ་ཅིག་གི་རྒྱ་ནག་གཞུང་གི་བཏང་ཡོང་བ་ཡིན་དེ་དེ་འདྲའི་གི་སྐད་བདེན་དཔང་ཡོད་མ་རེད། དེ་ནི་གི་ཡིན་ནི་ད་རྒྱ་མིས་ད་ཅིག་དུ་མི་དེ་དངུལ་སྤྲད་དེ་ལས་ཀ་ཙ་རེ་ཚོ་རེ་ལས་མི་སྲིད་པ་མ་རེད་བ། འོ་དུ་མི་གི་གནས་ཚུལ་ཡང་ཙ་རེ་ཚོ་རེ་དེ་འདྲའི་བྱུང་མྱོང་ཡོད། དེ་ནས་ད་ལྟ་གི་ང་ཚོ་བོད་ནང་གི་གནས་སྟངས་རེད། ད་ནང་བཞིན་རྒྱལ་སྤྱི་གི་རྒྱ་ནག་ལ་ལྟ་སྟངས་དེ་ཚོ་ལ་ལྟ་བ་ཡིན་ན་ནི་ང་ཚོ་གི་ལས་འགུལ་སྤེལ་ཡ་དེ་གལ་ཆེ་ལོས་ག་ཚོད་ཅིག་མཐོང་གི་འདུག་ད་ལྟའི་དུས་ཚོད་ལ། དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་འདུག་ད་ག་རེ་རེད་ཟེར་དུས་ཙམ་པ། ཏོག་དབྱིབས་ནད་དུག་འདི་བྱུང་ནས་ད་ད་ལྟ་འདི་རྒྱ་ནག་གི་འདི་ན་ཚ་ནི་འགྲོ་འདི་ཁྱབ་སྤེལ་གྱི་རྗེས་ནས་ནི་ད་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གི་ལྟ་སྟངས་དེ་ཧ་ཅང་གི་འགྱུར་བ་ཆེན་པོ་ཅིག་འགྲོ་ཡོད་རེད། ད་སྔར་དང་མ་འདྲ་དེ་སྔོན་མ་ཡིན་ན་ང་ཚོ་བོད་པ་དེ་ཚོ་གི་ད་ འདི་ད་ཅིག་རྒྱ་ནག་ག་མར་ག་ནས་མི་ཁ་ཤས་གི་ད་ཅིག་རྒྱ་ནག་ཡག་པོ་མི་འདུག་ཟེར་ཡ་ཙམ་ཟིག་རེད་མ་གཏོགས་མ་ནི་འདི་ད་རྒྱལ་སྤྱིའི་སྤྱི་ཚོགས་ན་ཁྱོན་ཡོངས་ནས་ངོས་འཛིན་འདྲ་འདྲ་བོ་ཅིག་ཐོབ་གི་ཡོད་མ་རེད། ཡིན་ན་ད་ནི་གི་ད་ད་ལྟ་འདི་རྒྱ་ནག་གི་རྗེས་སུ་ནི་གནས་ཚུལ་ག་རེ་བྱུང་བ་རེད་ལབ་དུས་ཙམ་པ་ད་འགྱུར་བ་ཆེ་ཤོས་དེ་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གི་སྐྱག་རྫུན་བཤད་གི་ཡོད་པ་ད་ནི་གི་རྒྱ་ནག་དེ་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་ཡོད་འགྱོ་ནི་ཟིག་ཡིན་པ་དེ་གསལ་བོ་ཞེ་པོ་ཅིག་ར་འཕྲོད་སོང་བ་ཡིན་པ་སོང་ཙང་ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱ་ནག་ག་གནོན་ཤུགས་སྤྲད་ཡ་དེ་ནི་གི་ད་ཅིག་རྒྱ་ནག་ད་ལྟ་ད་མ་འོངས་པ་ནི་དངོས་གནས་དྲང་གནས་གི་རྒྱ་ནག་གི་འདི་ཤུགས་ཆེན་པོ་ཆགས་པ་ཡིན་ན་འཛམ་གླིང་ལ་ཉེན་ཁ་ཆེན་པོ་གི་རྒྱལ་ཁབ་ཅིག་ཡིན་པ་ད་ནི་གི་དེའི་ཁོང་ཚོའི་བསམ་བློ་དེ་ང་ཚོས་ད་མཐོར་འདེགས་བྱས་ན་ནི་ད་དེའི་བསམ་བློ་དེ་ང་ཚོས་རྩ་བ་ཉིད་ནས་མཐོར་འདེགས་བྱེད་མི་རུང་བ་ཟིག་ཡིན་པ་གི་དེའི་ལྟ་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱལ་སྤྱིའི་སྤྱི་ཚོགས་ལ་སླེབས་ཡོད་པ་སོང་ཙང་འདི་ང་ཚོའི་གོ་སྐབས་ཅིག་ཡིན་ནི་རེད། དེ་ཡིན་པ་སོང་ཙང་ད་ང་ཚོ་ཕྱོགས་ཡོངས་ནས་ཤུགས་རྒྱབ་བསྡད་དེ་ཅིག་དངོས་གནས་དྲང་གནས་ཀྱི་ད་ད་ལྟ་སྔོན་མ་ཡིན་ན་ང་ཚོ་ད་ཅིག་རྒྱ་ནག་གི་ལས་སྟངས་བྱ་སྟངས་མང་པོ་ཅིག་འགྲེལ་བཤད་བརྒྱབ་ཡོད་རེད། དེ་ཅིག་ཏུ་ད་ཐེངས་དུས་སུ་གི་ང་ཚོ་ལས་འགུལ་སྤེལ་ར་ཡིན་ན་ནི་གི་ཕྱི་རྒྱལ་ནས་ནུས་པ་ཞིག་ཆེ་རུ་འགྲོ་ཡ་དེ་ནི་གི་རྒྱལ་ཁབ་དེ་ཚོ་གི་ངོས་འཛིན་ཁོང་ཚོ་སྐད་ཆ་བཤད་ཡ་ཡོད་ཡ་དེ་ནི་གི་དེ་འདྲའི་གི་གནས་སྟངས་མང་པོ་ཅིག་འདི་ཏན་ཏན་ཡོང་གི་རེད། ད་ད་ལོ་ཡིན་ན་ཨ་རིའི་གྲོས་ཚོགས་ནང་ནས་ད་བོད་ལོ་རྒྱུས་ཀྱི་ཐོག་ནས་ཁིར་གེ་རང་བཙན་ཡིན་པ་གི་ད་ཁ་སང་གྲོས་ཚོགས་འོག་མའི་ནང་ལ་དུས་ཚོད་གཏན་འབེབས་བྱས་སོང་བ་དེ་ཏན་ཏན་ཡོང་ནི་རེད། ད་ལྟ་རྒྱ་ནག་གི་ད་ལྟ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱ་ནག་གི་ཁ་ལྟ་སྟངས་ཅིག་ཡོད་རེད་པ། གནས་ཚུལ་འདི་འདྲའི་ཅིག་མེད་ཡིན་ན་ཡང་དེ་འདྲའི་གི་རིགས་དེ་སྒང་ལ་དུས་ཚོད་གི་འདི་རེད། ད་ཁ་སང་ཨ་རིའི་གྲོས་ཚོགས་ནང་ལ་མི་བརྒྱད་ཟིག་མ་གཏོགས་མ་ནི་གི་འདི་མི་འདུག་ལབ་གི་འདུག་ད་ལྟ་ཕལ་ཆེར་བརྒྱད་དེ་གི་བསམ་བློའི་རྒྱབ་ལྗོངས་ང་ར་ཕལ་ཆེར་ད་དུང་ཅིག་གྲོས་ཚོགས་ནང་གི་གྲོས་ཆོད་དེ་ཕལ་ཆེར་ཅིག་ཤུགས་ཆུང་སོང་ཟིག་མ་གཏོགས་མ་ནི་གི་དེ་ལས་མཁྲེགས་ཟིག་དགོས་གི་ཟེར་ནས་འདྲ་བོ་ཅིག་ཡོད་ར། ད་རྒྱབ་སྐྱོར་མ་བྱས་ཡ་དེ་ཕལ་ཆེར་དེ་འདྲའི་གི་གནས་ཚུལ་ཡོད་པ་ཅིག་ཡོང་བསྡད་གི་འདུག་དེ་འདྲའི་བྱེད་དུས་ཙམ་པ་འདི་ཏན་ཏན་ང་ཚོས་ཅིག་མཁྲེགས་རུ་བཏང་སྟེ་དེ་ང་ཚོའི་ལས་འགུལ་དེ་ཤུགས་ཆེ་རུ་བཏང་ཡིན་ན་ནི་གི་ནུས་པ་ཐོན་ནོ་ངས་100%རེད་བསམ་གི་འདུག་ད་སྔོན་མ་ང་ཚོ་འདི་གཅིག་ཡོད་རེད། ད་1962གི་ལོ་རྒྱ་དཀར་ནག་གཉིས་ཀྱི་བར་དམག་འཁྲུག་ཤོར་ནས་སྐབས་སུ་ད་རྒྱ་གར་དཔེ་གནོན་ཤུགས་ཆེན་པོ་སླེབས་རེད་པ། རྒྱ་ནག་ག་དཔེ་ཞེན་པ་ལོག་དགོས་ཡ་གི་དཀའ་ངལ་ཆེན་པོ་འཕྲད་པའི་སྐབས་སུ་འདི་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་སོང་བའི་ད་ལྟ་རྒྱ་གར་གི་སྲིད་བློན་ད་64ནས་66བར་དུ་སྲིད་བློན་གནང་མཁན་གི་ད་ལྟ་འདི་ལ་བ་དེ་ལ་བ་དེ་ལ་སོང་བའི་ཐུགས་ཀྱིས་ད་ཡི་ངེས་པར་དུ་ཁོས་ཀྱི་བོད་གཞུང་དེ་བོད་གཞུང་རང་ལ་ངོས་འཛིན་བྱེད་རོགས་གྱིས། ཨ་ནི་རྒྱ་མི་ནི་ཡག་པོ་བྱེད་གི་མི་འདུག་ཟེར་དུས་ལ་བ་དེ་ཁ་ཐུག་ག་ངོས་ལེན་བྱེད་འདུག 100%ང་ཚོ་འགྲིག་གི་རེད་ཟེར་ངོས་ལེན་བྱེད་གི་ཡིན་ཟེར། ཨ་ནི་ཁོ་ཀུན་ནི་ཁ་ཆེའི་རྒྱལ་ཁབ་ནང་ཚོགས་འདུ་སོང་ཕྱིར་ར་ཡོང་ནི་གི་དེ་ལམ་སང་ཁོ་ད་ག་རང་ངོས་ལེན་བྱེད་གི་ཡིན་ཟེར། ཨ་ནི་ང་ཚོ་བོད་གཞུང་གི་རྒྱལ་དར་ཤར་ས་དེ་ཚང་མ་ཏག་ཏག་བཟོ་དུས་ཙམ་པ་ད་ང་ཚོ་རླུང་རྟ་ཆག་གི་ཁོ་མོ་གི་ཚོགས་འདུ་ནས་ཡར་ལོག་མ་ཐུབ་པ་དེ་ནི་ཤེས་རེད། འོ་དེ་འདྲའི་གི་དེ་བྱེད་དུས་ག་རེ་རེད་ཟེར་དུས་རྒྱ་ནག་གི་ལྟ་སྟངས། ཁོང་ཚོས་འགྱུར་བ་དེ་ནི་རྒྱ་ནག་གི་ཐོག་ཁོང་ཚོ་ད་ཕྱི་རྒྱལ་རྒྱ་གར་ཡིན་ན་རྒྱ་ནག་ཨ་རི་ཡིན་ན་ཕྱིའི་རྒྱལ་ཁབ་ཆ་གི་རྒྱ་ནག་གི་ཐོག་ལྟ་སྟངས་ཡག་པོ་མེད་དུས་ཙམ་པ་ང་ཚོ་ལམ་སང་གོ་སྐབས་བླངས་བསྡད་དེ་འདི་བྱས་ན་ཁོང་ཚོ་ཉེན་ཁ་ཡོད། འོ་དེ་ཏན་ཏན་ང་ཚོ་གལ་ཆེན་པོ་རེད་བསམ་གི་འདུག་ད་ད་ལྟ་ཁྱོད་རང་གིས་ད་ལྟ་རྒྱལ་སྤྱི་གི་རྒྱ་ནག་ལ་ལྟ་སྟངས་འགྱུར་བ་འགྲོ་གི་ཡོད་པ། ཨ་ནི་ང་ཚོ་ལས་འགུལ་སྤེལ་ཡ་དེ་གལ་ཆེན་པོ་ཡིན་པ་དེ་འདྲས་གསུངས་སོང་། དེ་འདྲས་ཡིན་པ་སོང་ཙང་སྤྱིར་བཏང་ང་ཚོ་ལས་འགུལ་སྤེལ་རྒྱུ་ཡི་ཐོག་ལ་དེ་འཐུས་ཤོར་འགྲོ་གི་ཡོད་པ་དེ་འདྲས་མཐོང་གི་ཡོད་ན། དེ་ལྟར་100%རེད། ང་ཚོ་ལས་འགུལ་སྤེལ་རྒྱུའི་ཐོག་འཐུས་ཤོར་འགྲོ་གི་ཡོད་དེ་ཏན་ཏན་རེད། ད་ང་ཚོ་ད་འདི་ཆ་ལ་ད་ཅིག་ག་རེ་ཟེར་དགོས་འདུག་སྔོན་མ་དང་མ་འདྲ་བའི་ད་ང་ཚོ་ལས་འགུལ་དུས་ཚོད་ཀྱི་ཅིག་སྤེལ་མཁན་དང་ནི་གི་དེ་མི་དེ་ལ་ཅིག་མཉམ་ཞུགས་བྱེད་མཁན་ན་ར་ཉུང་ཉུང་འདྲ་བོ་ཅིག་བྱས། དེ་གི་ད་ལྷག་པར་དུ་ང་རང་ཚོ་བོད་པ་ནང་ཁུལ་ར་དེ་ཟིག་གི་ད་དཀའ་ངལ་འདྲ་བོ་མཛད་ན་ནི་གི་ད་ཅིག་དེ་འདྲའི་ཡོང་གི་འདུག་ད་ནང་ཁུལ་དེ་ཟིག་གི་མཐུན་སྒྲིལ་མེད་པ་གི་དཀའ་ངལ་འདྲ་བོ་འདི་སོགས་གི་ང་ཚོ་ལས་འགུལ་ར་སྐྱོན་ཆེན་པོ་ཞེ་པོ་ཅིག་རྒྱབ་གི་འདུག་ད་ག་རེ་རེད་ཟེར་དུས་ཙམ་པ་ནི་གི་ད་ཅིག་ཁོ་གཅིག་གཅིག་རེད་ད། ཁོ་གཉིས་གཉིས་རེད་ད། ད་སྤྱིར་བཏང་གི་དེ་ལས་ཀ་ག་རེ་བྱེད་གི་ཡོད་མེད་དེ་འདྲའི་གི་རྩ་བ་ཉིད་ནས་མ་ལྟ་ཡི་ཅིག་ནི་ད་ཅིག་གི་ཁོ་གཅིག་གི་ཕྱོགས་རེད་ད། ཁོ་གཉིས་གི་རྒྱབ་སྐྱོར་བ་རེད་ད། གཅིག་གཅིག་རེད་ད། གཉིས་གཉིས་རེད་ད། དེ་གི་སྐད་ཆ་དེ་མང་རུ་མང་རུ་སོང་ངས་ནི་འདི་བྱས་ཟིག་ཡོད། དེ་བྱེད་དུས་ང་ཚོ་བོད་པ་ཅིག་གི་ག་རེ་དགོངས་པ་བཞེས་དགོས་གི་འདུག་ཟེར་ན། ད་དཔེར་ན་ང་བསྟན་པ་དར་རྒྱས་ཡིན་ན་བསྟན་པ་དར་རྒྱས་མགོ་ན་ར་ཡོད་རེད་ད་ལབ་དུས་ཙམ་པ་ནི་ཁ་ཐུག་ག་ནི་སོ་སོ་ཐུག་གི་དངོས་གནས་དྲང་གནས་ར་ཅིག་འདུག་ད་མི་འདུག་ད་བཞག་ཡིན་ན་དེ་ཏག་ཏག་འགྲིག་གི་ཡོད་རེད། ད་མ་རེད་མེད་ད་དེ་འདྲའི་གསུང་གི་འདུག་ད་ཡིན་ན་ད་ཁོའི་མགོ་ན་ར་ཅིག་འདུག་ད་མི་འདུག་དེ་ད་བཞག་ཡིན་ན་ཁོ་དངོས་སུ་ཐུག་གི་འདི་བྱས་ཡིན་ན་ང་ཚོ་ སྤུན་ཟླ་ཡིན་པ་དེ་ག་དུས་ཡིན་ན་འགྱུར་བ་གཏོང་ཐུབ་གི་མ་རེད། ང་ཚོའི་ད་ལུས་པོ་ན་རྒྱས་བཞིན་པ་གི་ཟུངས་ཁྲག་དེ་ང་ཚོ་གཅིག་པ་ཡིན་པ་འདི་ག་དུས་ཡིན་ན་འགྱུར་བ་གཏོང་ཐུབ་ནི་མ་རེད། ང་ཚོ་ད་ཁམས་ཡིན་ན་ཨ་མདོ་ཡིན་ན་དབུས་གཙང་ཡིན་ན་སུ་ཟིག་གི་ཐོག་ལ་རླུང་ལངས་གི་ཡོད་ཡིན་ན་ནི་གི་ང་ཚོ་སྤུན་ཟླ་ཡིན་པ་དེ་ག་དུས་ཡིན་ན་འགྱུར་བ་གཏོང་ཐུབ་གི་མ་རེད། ད་དེ་མི་ཚེ་འདི་རྫོགས་སོང་ན་མ་གཏོགས་སྐྱེ་བ་རྗེས་མ་ལ་ཨ་རི་ནས་སྐྱེ་སོང་ན་མ་གཏོགས་གཞན་ཐབས་ཤེས་གང་ཅིག་ཡོད་ནི་མ་རེད། དེ་ཡིན་པ་སོང་ཙང་ང་ཚོ་ཅིག་ལྟ་བ་མ་མཐུན་ལངས་ཕྱོགས་མ་མཐུན་བསམ་ཚུལ་མ་མཐུན་དེ་འདྲ་ཡོད་པ་ཡིན་ན་ནི་གི་ང་རང་ཚོ་སྤུན་ཟླ་ཡིན་པ་སོང་ཙང་གཅིག་གཅིག་གི་ཁ་བརྡ་གྱིས་དངོས་སུ་ཐུག་ཨོ་ད་ཁོ་གཅིག་གཅིག་རེད་ད་ཉིག་ཉིག་རེད་ད་ཁོ་སྡུག་ཅག་ཟིག་རེད་ད་ཟེར་ནས་མི་གཅིག་གི་རེད་ཟེར་དུས་ཙམ་པ་ཨོ་ད་ཁོ་སྡུག་ཅག་ཡིན་ཆགས་ཀྱི་བསྡད་ཡ་མ་ཡིན་པའི་ནང་གི་ཁོ་སྡུག་ཅག་རེད་ད་མ་རེད། དངོས་སུ་ཐུག་གི་ཁ་བརྡ་ཡིན། དེ་བྱས་ནས་ངས་དངོས་གནས་དྲང་གནས་ཀྱི་ང་ཚོ་འགན་འཁུར་ཡིན་བོད་དང་འགན་འཁུར་བ་ནི་མི་གཅིག་ཡིན་ན་ང་ཚོ་དེ་དཀའ་ངལ་གཅིག་ཡོང་གི་རེད་རྩ་བ་ཉིད་ནས་བསམ་གི་མི་འདུག་ད་ང་ཚོ་དེ་འདྲའི་གི་ཅིག་མ་མཐུན་པ་དེ་ནི་གི་འགལ་ཟླ་ཆེན་མོ་ཡིན་ན་ད་ནི་གི་ད་བོད་པ་ལ་འགན་མ་ཁུར་ད་ཅིག་གི་གནས་ཚུལ་བྱེ་བྲག་པ་ཟིག་གི་ཡང་ན་ཅིག་གི་དཀར་ཟིག་གོ་འགྲོ་གོ་ད་ཕར་ཕྱོགས་ཅིག་རྒྱ་ནག་གི་ཉི་མ་རེ་ཟིག་ད་བཤད་ཐུབ་གི་མ་རེད། དེ་ནི་གི་ཡིན་ན་ད་ཅིག་གི་རྒྱབ་ལྗོངས་དེ་འདྲའི་འདྲ་བོ་ཡོད་ས་དེ་ནི་གི་དེ་འདྲའི་འདྲ་བོ་ཡིན་ན་ནི་ད་བར་ཐག་རིང་པོ་ཅིག་ནི་རྒྱུན་དུ་དཀྲུག་དཀྲུག་དང་དེ་འདྲའི་འདྲ་བོ་ཅིག་དགོས་ཡོད་ཀྱི་རེད་པ། ད་ལས་འགན་དེ་འདྲའི་འདྲ་བོ་ཡིན་ན་གནས་ཚུལ་ལོགས་ཀ་རེད་མ་གཏོགས་མ་ནི་གི་གཞན་ང་ཚོ་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་ད་ང་ཚོ་གཅིག་གི་བོད་པ་ཟེར་ཡ་དེ་གི་འདུ་ཤེས་གཅིག་ཡོད་ཡིན་ན་ང་ཚོ་སྤུན་ཟླ་ནང་ཁར་དེ་སུ་དང་སུ་ཡིན་ན་སྐད་ཆ་བཤད་ཡིན་ན་དེ་ང་ཚོ་དཀའ་ངལ་གདོང་དང་གདོང་ཐུག་ན་ང་ལ་ང་མཚོན་ན་དཀའ་ངལ་གཅིག་ག་རེ་མེད། དྲང་མོ་བཤད་ན་བོད་གི་ནང་ལོགས་ལ་ད་ཅིག་ལྟ་བ་ལངས་ཕྱོགས་འདྲ་མིན་སྣ་ཚོགས་ག་འདྲའི་འཁུར་མཁན་ཅིག་ཡིན་ན་ང་དང་མཉམ་དུ་སྐད་ཆ་བཤད་ཡ་ལ་ང་དཀའ་ངལ་གཅིག་ག་རེ་མེད། དྲང་མོ་བཤད་དུས་ད་ང་ཚོ་ཆ་ཚང་མཐུན་རྒྱུ་དགོས་ཡ་མ་རེད་བ། ཆ་ཚང་མཐུན་གི་མ་རེད། ཡིན་ན་དེ་ནི་གི་དེ་མ་མཐུན་ན་རེ་དཀའ་ངལ་ཅིག་ཡིན་ནི་མ་རེད། ཡིན་ན་ང་ཚོ་དཀའ་ངལ་ཆེ་ཤོས་དེ་ང་ཚོ་མ་མཐུན་པ་བཟོ་ཡ་དེ་དཀའ་ངལ་ཆེ་ཤོས་རེད་ལ། ལགས་སོ། དེ་ནས་ད་ལྟ་ང་ཚོ་གི་བོད་དོན་འཐབ་རྩོད་དང་འབྲེལ་ནས་ང་ཚོ་མི་རབས་རྒན་པ་ཚོ་གི་དཀའ་ལས་མང་པོ་བསྐྱོན་ཡོད་རེད། ད་ནང་བཞིན་བློས་བཏང་མང་པོ་བྱས་ཡོད་ར། དེ་འདྲའི་མ་སོང་ཙང་ང་ཚོ་མི་རབས་གཞོན་པ་ཚོ་གི་ནི་བསམ་བློ་གཏང་དགོས་ས་རེད། བློས་གཏོང་བྱེད་དགོས་ས་ག་རེ་ག་རེ་མཐོང་གི་འདུག་ལབ་ཡ་དང་། གཉིས་པ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཁྱོད་མང་པོ་ལབ་སོང་། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་ག་རེ་མཐོང་གི་འདུག་ཁྱེད་རང་གིས། རེད། ད་ད་ལྟ་འདི་མི་རབས་རྒན་པ་གི་དངོས་གནས་དྲང་གནས་ཀྱི་བློས་གཏོང་བྱས་ཡོད་རེད། དེ་ད་ཁ་སང་ཨ་རི་ནང་ང་སྐོར་སྐྱོད་ཀྱི་གོ་རིམ་གྱི་ཁྲོད་ནས་ངས་ད་སྔོན་མ་ཨ་རིའི་ནང་ང་ཐེངས་དང་པོ་ཡོང་མཁན་གྱི་མི་སྣ་དེ་ཚོ་གི་ག་རེ་བྱས་ཤག་ལབ་དུས་ཙམ་པ། འདི་ལ་སར་སླེབས་དུས་ཙམ་པ་ནང་གི་ཁོང་ཚོ་ད་དབྱིན་ཇི་སྐད་ཤེས་ཀྱི་ཡོད་མ་རེད། ད་ཅིག་དངོས་གནས་དྲང་གནས་བཤད་དེ་ནི་དབྱིན་ཇི་སྐད་ཙི་གེ་ཟིག་ཤེས་ཡོང་བ་ཡིན་ན་ནང་གི་ད་ཕྱི་རྒྱལ་གྱི་རིག་གནས་དེ་ནང་གི་དེང་སང་ང་ཚོ་ད་ཨ་རི་དེ་ནང་གི་ནི་ཚན་རྩལ་རིག་གནས་དེ་འདི་འདྲའི་སྒང་བ་འགྲམ་ཆུ་ལྡང་ས་མང་པོ་ཡོད་རེད། དེ་ནང་གི་ཁོང་ཚོ་དེ་ཚོ་ལ་འགྲམ་ཆུ་མ་ལྡང་ང་ང་ཚོ་ཅིག་ཤེས་ཀྱི་ཡོད་ཟེར་ཡ་ཟིག་ཡོད། ང་ཚོ་བོད་པ་ལ་ཅིག་ཡོད་ཟེར་ཡ་ཟིག་ང་ཚོ་མ་འདྲ་བ་ཟིག་ཡིན་ཟེར། དེ་སྒང་བ་ཤུགས་རྒྱབ་ཤག་ཟེར་ག་ཁོང་ཚོ། དེའི་རྒྱུ་མཚན་གྱིས་མང་ཆེ་ཆེ་དགེ་རྒན་ལོག་སོང་། མང་ཆེ་ཆེ་དེ་གི་དེ་མགོ་སེར་བྱས་ག་སློབ་མ་ཆགས་སོང་ཟིག་ད་དེ་ང་ཁ་སང་དེ་དྲུང་པ་རིན་པོ་ཆེ་གི་ད་ལྟ་ནཱ་རོ་ཡུ་ནི་ཝར་སི་ཊི་དེ་ནི་གི་ཨིན་ཌི་ཡ་ན་གི་ད་ལྟ་ན་འདི་ཡུ་ནི་ཝར་སི་ཊི་ད་སྟག་འཚེར་རིན་པོ་ཆེ་གི་དེའི་ཡུ་ནི་ཝར་སི་ཊི་གི་ནང་ཤུགས་རྒྱབ་ནོ་ད་ད་འདི་གི་ཅིག་ག་རེ་ཟེར་དགོས་ནོ་གི་ཕྱི་རྒྱལ་ར་ཡོང་བའི་སྐབས་དེ་གི་མི་སྣེ་ཁྲིད་མཁན་དེ་ཚོ་གི་ད་བྱེད་སྟངས་ཅིག་ཡོད་རེད་བ། དེ་ཅིག་ང་ཚོ་ལ་ཅིག་ཡོད་ཟེར་ཟིག་ཡོད་རེད། དེ་ཡི་དཔེ་ཤུགས་ཆེན་པོ་ཞེ་ཅིག་སྤེལ་བཞག་དེ་ཅིག་དུས་ཙམ་པ་དཔེ་ཕྱི་ལོགས་ནས་ནུས་པ་ཐོན་ཡ་དེ་དེ་ཅིག་ཐོན་བཞག་འདུག་དེ་མ་ནི་གི་ང་ཚོ་ད་ཕྱི་རྒྱལ་ར་འགྲམ་ཆུ་ལྡང་ད་དེ་ནི་ཁོང་ཚོ་རྗེས་ལ་ཕར་འགྲོ་ཡ་བྱས་ན་ནི་གི་ནམ་ཡང་ཁོང་ཚོ་གཡོག་པོ་རེད་མ་གཏོགས་མགོ་ལ་འགྲོ་ཡ་གི་ཁོ་གི་ལམ་ཁ་རེ་རྩ་བ་ཉིད་ནས་མི་འདུག་དེ་ཅིག་དུས་ཙམ་པ། མི་རབས་རྒན་པ་གི་ད་ཕྱག་ལས་གནང་སྟངས་ཟིག་དངོས་གནས་དྲང་གནས་གི་རླབས་ཆེན་ཞེ་པོ་ཅིག་ད་བཙན་བྱོལ་ཡོང་བ་ཡིན་ན་རེད། ད་དངོས་གནས་དྲང་གནས་བཙན་བྱོལ་ནས་བཙན་བྱོལ་ང་ཚོ་ཅིག་ནམ་རྒྱུན་ད་སྒོར་ཕྱོགས་ལ་བཞག་གི་ཡོད་རེད། ང་ཚོ་བཙན་བྱོལ་འདྲ་འདྲའི་ནང་གི་མ་འདྲ་བ་ཡིན་ལབ་གི་ཡོད་རེད། དངོས་གནས་འདྲ་འདྲའི་ནང་གི་མ་འདྲ་བ་འགྲོ། ང་ཚོ་དཔེ་མི་སྲིད་གི་དཀའ་ལས་རྒྱབ་ཤག་དེ་དོན་དག་ཅིག་རེད། ད་དེ་ནས་ང་ཚོ་གཞོན་ད་ལྟ་གི་མི་རབས་འདི་ན་དངོས་གནས་དྲང་གནས་གི་ང་ཚོ་བློས་གཏོང་བྱེད་དགོས། ད་ད་ལྟ་ང་ཚོ་ཕྱི་རྒྱལ་ན་ཡོད་ན་ད་འདི་མོ་ལས་འགུལ་དང་དེ་འདྲའི་སྤེལ་ཡ་ཡིན་ན་དངོས་གནས་ཆུ་ཚོད་དུ་བློས་གཏོང་བྱེད་དགོས། ཨ་ནི་སོ་སོའི་ལས་ཀ་བློས་གཏོང་བྱེད་དགོས་ཡ་ད་མང་པོ་ཅིག་འདི་བྱེད་དགོས་ཀྱི་ཡོད་རེད། དེ་ཚོ་ཚང་མ་གི་ཐོག་ནས་ནི་ང་ཚོ་ཚད་ལ་རན་པ་ཅིག་ད་སོ་སོའི་འཚོ་གནས་རྩ་བ་ཉིད་ནས་མེད་པ་བཏང་བཏང་ནས་ད་དེ། དེ་རིང་འདི་ལས་བཏང་བ་ཡིན་ན་ནི་གི་སོ་སོ་དེ་ནས་དཔེ་དུ་སང་ཉིན་ནས་ནི་གི་འཚོ་གནས་མེད་པ་ཆགས་འགྲོ་གི་ཡོད་ན་ད་དེ་གནས་ཚུལ་ལོགས་ཀ་རེད་བ། དེ་བྱེད་དུས་སོ་སོའི་འཚོ་གནས་ཐག་གཅོད་བྱེད་དགོས་ད་དགོས་ཡིན་ད་ཡིན། ཡིན་ན་སོ་སོའི་འཚོ་གནས་ཐག་གཅོད་བྱེད་པའི་གི་སྒང་ལ་ང་ཚོ་དུས་ཚོད་སྟོང་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ལྟ་བྱས་ཡིན་ན། ད་རྩོམ་འབྲི་མཁན་ཡིན་ན་རེད། ད་ཞིབ་འཇུག་བྱེད་མཁན་ཡིན་ན་རེད། ད་མང་པོ་དུས་ཚོད་བཏང་མཁན་ན་ཡོད་རེད། དེ་ནི་གི་ཡིན་ན་དུས་ཚོད་འདི་ཅིག་ད་ཅིག་ང་ཚོའི་ནང་ཁུལ་གི་དོན་དག་མང་པོ་ཟིག་གི་ཐོག་མགོ་འཁོར་བསྡད་ཙམ་ཟིག་མ་ཡིན་པའི་ནི་གི་ང་ཚོ་དུས་ཚོད་དེ་བཏང་ས་དེ་མ་ནོར་བ་ཟིག་གི་སྒང་ནས་དུས་ཚོད་བེད་སྤྱོད་བཏང་ཡིན་ན་ངས་ཏན་ཏན་དེ་དུས་ཚོད་མང་པོ་བེད་སྤྱོད་བཏང་ཡ་ཡོད་རེད་བསམ་གི་འདུག་དེ་བྱེད་དུས་ཙམ་པ་ང་ཚོ་དེ་གཅིག་རེད། གཉིས་ནས་ང་ཚོ་ད་ཅིག་རྒྱལ་སྤྱིའི་སྤྱི་ཚོགས་ལ་འགྱུར་བ་འགྲོ་གི་ཡོད་ན། རྒྱ་ནག་ནང་ལོགས་ལ་འགྱུར་བ་འགྲོ་གི་ཡོད་ཡིན་ན་ནི་གི་ང་ཚོ་ཅིག་དངོས་གནས་དྲང་གནས་གི་ཅིག་བློས་གཏོང་བྱེད་དགོས་ས་ཟིག་གི་ཐོན་དགོས་ས་ཟིག་གི་100%་བོ་ཐོན་ཡ་གི་གྲ་སྒྲིག་དགོས་རེད་བསམ་གི་འདུག་དེ་ང་ཚོ་ཚང་མ་ལ་ད་ཅིག་ད་ང་མི་ཚེ་ད་ག་རང་ཡིན། ད་ལྷོད་ལྷོད་ཡིན། ད་ཚར་སོང་བ་ཡིན། དེ་འདྲ་བསམ་གྱི་མེད་རེད། གཅིག་བྱས་ན་ང་ཚོ་གཡུལ་ས་ལ་འགྲོ་དགོས་ཡ་གི་ཉེན་ཁ་ཡོད་རེད། དེ་ཡིན་པ་སོང་ཙང་ནང་གི་ང་ཚོ་ག་དུས་ཡིན་ན་སེམས་ལ་གྲ་སྒྲིག་བྱས་བསྡད་དེ་ང་ཐོན་ཆོག་ཆོག་ཡིན་བསམ་ཡ་ཞིག་ཡོད་ར། འདིའི་སྒང་ལ་གནས་དགོས་ཡ་དེ་ཧ་ལས་པ་གལ་ཆེན་པོ་རེད་བསམ་གི་འདུག་དེ་ནས་རེད། ད་དཀའ་ངལ་ཆེ་ཤོས་དེ་ང་ཚོ་བར་ད་ད་ལྟའི་ཆ་ལ་མ་འཆམ་པ་གི་དཀའ་ངལ་ཆེ་ཤོས་ནི་འགྲོ་རེད་བ། ཅིག་ཆོལ་ཁ་ཆོས་ལུགས་དང་དེ་འདྲའི་རྩ་དེ་ད་དེ་མང་པོ་ཅིག་མ་རེད། ཡིན་ན་ང་འདི་སྤྱིར་བཏང་གི་ཐེ་ཚོམ་ཟིག་ད་དངངས་སྐྲག་སྐྱེ་གི་མི་འདུག་ད་འདི་ཆ་ལ། ག་རེ་རེད་ཟེར་དུས་ད་ལྟ་ང་ཚོ་ཅིག་ཆོལ་ཁ་ཆོས་ལུགས་འདྲ་བོ་བཙལ་དུས་ད་ནམ་ནམ་ཞར་ཞར་ང་ཚོ་ཅིག་སྤྱི་ཚོགས་ནང་རྙོག་དྲ་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་དེ། མང་ཆེ་ཤོས་དེ་ཇ་ཁ་ཆང་ཁ་གི་ནི་ད་ཅིག་པ་ལ་མ་ལ་ཟེར་ན་འདུག་ད་ཅིག་ལབ་ན་འགྲིག་གི་མ་རེད། ད་དེ་འདྲའི་གི་ཅིག་ཤེས་ཡོན་མེད་རྒྱུ། ད་མང་ཆེ་ཤོས་ཅིག་ད་ནི་གི་ཕལ་ཆེར་ད་རྒྱུན་གི་རྙོག་གཏམ་བཤད་མཁན་དེ་ཚོ་ཕལ་ཆེར་རྩོམ་ཡིག་ཟིག་ག་ཕལ་ཆེར་ཁ་བརྒལ་ནི་ཟིག་འབྲི་ཤེས་གི་མ་རེད། མང་ཆེ་ཤོས་གི་དེ་འདྲའི་འདྲ་འདྲ་བོ་གི་རིགས་ཡིན་པ་སོང་ཙང་ད་འདི་འདྲའི་འདྲ་བོ་གི་ཤུགས་རྐྱེན་འདྲ་འདྲ་བོ་ད་ང་ཚོ་གཞོན་སྐྱེས་དེ་ཚོ་ལ་རྩ་བ་ཉིད་ཐེབས་གི་མེད་གི། གཞོན་སྐྱེས་ལ་དེ་གི་ཤུགས་རྐྱེན་ཐེབས་གི་མེད་གི། ད་གཅིག་དེ་རེད། ཨ་ནི་གཉིས་ནས་ད་གཞོན་སྐྱེས་དེ་ཚོ་ལ་དེ་འདྲའི་གི་ན་ཚ་མེད་གི། ཅིག་ཆོལ་ཁ་ཆོས་ལུགས་རྩ་ཁོ་ནི་དེའི་དོན་དག་ཅིག་ཡོད་རེད་བ། འོ་འདི་འདྲའི་གི་ན་ཚ་མེད་གི། ད་འདི་རིགས་གཅིག་མ་གཏོགས་མ་ནི་གི་ཉུང་ཉུང་ཙམ་མ་གཏོགས་མེད་སོང་ཙང་ནི་ད་དེ་གི་ང་ཚོ་བཙན་བྱོལ་སྤྱི་ཚོགས་ནས་ད་བརྒྱ་ཆ་འདི་རིགས་སོང་བ་ཡིན་ན་ཆོལ་ཁ་ཆོས་ལུགས་གི་ན་ཚ་དེ་དེ་ཙམ་ད་ཅིག་འུར་འདྲ་འདྲ་བོ་རྒྱབ་པའི་ཆེན་པོ་འདྲ་བོ་བཟོ་ཡི་ཕན་ཐེན་སེམས་ཐེན་འདྲ་བོ་ཅིག་དུས་སུ་བྱེད་དུས་ཙམ་པ་དེ། ཅིག་ཤུགས་ཆེན་པོ་འདྲ་བོ་ཅིག་ཡོད་པའི་རྣམ་པ་འདྲ་བོ་ཅིག་ཡོད་རེད་མ་གཏོགས་མ་ནི་གི་དེ་མ་ར་རྩ་དེ་དེ་སོང་བ་མ་འོངས་ན་ལྷག་པར་དུ་ང་ཚོ་ད་འགོ་ཁྲིད་མཁན་ཚང་མ་གཞོན་སྐྱེས་རེད་པ། དེ་ཡིན་པ་སོང་ཙང་ད་གཞོན་སྐྱེས་ཀྱི་ནང་ལོགས་ལ་འདིའི་དཀའ་ངལ་ད་ཧ་ལས་པ་ཉུང་ཉུང་རེད། དེ་ཡིན་པ་སོང་ཙང་ངས་འདིའི་ལམ་ཕྱོགས་ནས་འདྲ་བོ་ད་དཔེར་ན་ང་ཚོ་དེ་འདྲའི་འདྲ་བོ་གི་ཤུགས་རྐྱེན་འདྲ་བོ་གཞོན་སྐྱེས་ནང་ང་མ་ར་ཤུགས་ཆེ་རུ་ཆེ་རུ་སོང་ངས་གཞོན་སྐྱེས་དེ་ཚོ་དེ་བར་དཀའ་ངལ་ཆེ་རུ་ཆེ་རུ་འགྲོ་གི་ཡོད་ན། ཨ་ནི་ང་ཚོ་དེ་ཉེན་ཁ་ཅིག་རེད་མ་གཏོགས་མ་ནི་གི་གཞོན་སྐྱེས་ནང་རྩ་བ་ཉིད་ནས་ད་ལྟའི་ཆ་ལ་དཀའ་ངལ་མི་འདུག་དེ་ཡིན་པ་སོང་ཙང་ང་འདི་ལ་ཞེ་པོ་དངངས་སྐྲག་སྐྱེ་གི་མེད་ད་ལྟའི་ཆ་ལ། ལགས་སོ། དེ་ནས་ད་རིང་བཅར་འདྲིའི་ནང་ལོགས་ལ་ང་དྲི་བ་མཐའ་མ་དེ་ཆགས་བསྡད་ཤག་ཨ་ནི་ད་ལྟ་གསུམ་བཅུ་དུས་དྲན་ད་སླེབས་ལ་ཉེ་བ་ཡིན་པ་སོང་ཙང་ཨ་ནི་བརྒྱུད་ལམ་དེ་བརྒྱུད་ནས་ཁྱེད་རང་གིས་ད་ལྟ་ད་བོད་མི་ཚོ་ལ་ག་རེ་གསུང་ཡ་ཡོད། ཨོ་རེད། ད་གསུམ་བཅུའི་དུས་དྲན་ནི་ད་ཚང་མ་མཉམ་ཞུགས་བྱེད་དགོས་ཧ་ལས་པ་གལ་ཆེན་པོ་རེད། ད་ང་ཚོ་དྲང་མོ་བཤད་དེ་ཡིན་ན་ལོ་གཅིག་གི་ནང་ང་ཉི་མ་གཅིག་རེད། ད་མི་ཕལ་ཆེ་བ་ཟིག་གི་ཕལ་ཆེར་ལས་འགུལ་དེ་གཅིག་པོ་མ་གཏོགས་གཅིག་ཅན་སྤེལ་ཡོད་ཀྱི་མ་རེད། དེ་ཡིན་ད་ཟིག་དུས་ཙམ་པ་ནི་ད་ང་ཚོ་ལོ་གཅིག་གི་ནང་ནས་ཉི་མ་གཅིག་རེ་བཏང་ཐུབ་ས་བཏང་ཡིན་ན་ང་ཚོ་བཙན་བྱོལ་ཡོང་ནོ་དངོས་གནས་དྲང་གི་ད་སོ་སོ་བཙན་བྱོལ་བ་ཟིག་ཡིན་པའི་ཆ་ནས་ནི་གི་ད་དེ་ངོ་ཚ་ཆེན་པོ་ཡིན་ནི་རེད། ད་མི་ཁ་ཤས་ཀྱིས་སྲོག་བློས་གཏོང་གི་ཡོད་རེད། ད་རང་ལུས་མེར་སྲེག་གཏོང་གི་ཡོད་རེད། བཙོན་ཁང་ལ་ལོ་མང་པོ་བསྡད་ཀྱི་ཡོད་རེད། ད་ཚང་མ་དུས་ཚོད་ཀྱི་དུས་ཚོད་འཕྲོ་བརླག་བཏང་ཐུབ་ཀྱི་ཡོད་ན། མི་ཚེ་ཁོ་རང་འཕྲོ་བརླག་བཏང་ཐུབ་ཀྱི་ཡོད་ན། ང་ཚོས་ཉི་མ་གཅིག་ག་འདྲ་བྱས་ནས་དེ་བཏང་མི་ཐུབ་ཚེ་ག་འདྲ་བྱས་ནས་བྱ་གི་ཡིན་པ་དེ་དཀའ་ལས་ཁག་པོ་ཞེ་པོ་རེད། དེ་གི་ལྷག་པར་དུ་ད་ཅིག་ཁ་ཤས་ཀྱིས་ད་ང་གསུམ་བཅུའི་དུས་དྲན་ན་སོང་བཏང་ཡིན་ན་ཅིག་ད་ནང་མ་དཀའ་ངལ་འཕྲད་འཇོག་གི་ཅིག་ཅིག་ཅིག་ཉིག་ཉིག་ཅིག་འཇོག་གི་ཡ་ལ་བཙུགས་ས་མང་པོ་ཞེ་པོ་ཅིག་སླེབས་ཡོང་གི་ཡོད་རེད། ཡ་ལ་བཙུགས་ས་བཙུགས་ན་ང་ཚོ་ལ་བཙུགས་རྒྱུ་ཡོད་རེད་བ། གཅིག་པ་གཅིག་རྐྱང་ཡིན་ནི་རེད། ད་ནང་མི་ཆ་ཚང་པོ་ནང་ཡོད་རེད། ཨ་ནི་དཀའ་ངལ་ཡོད་རེད། ད་ང་ཚོ་གཅིག་པ་གཅིག་རྐྱང་ཡ་ལ་བཙུགས་ཡ་ཡོད་རེད། ཡིན་ན་ད་ནི་གི་ང་ཚོ་ཅིག་གསུམ་བཅུའི་དུས་དྲན་ན་འགྲོ་ཡ་ད་ནི་གི་ད་འདི་འདྲའི་གི་ཅིག་གི་ལས་འགུལ་ཆེ་ཁག་དེ་ཚོ་མཉམ་ཞུགས་བྱེད་ཡ་གི་སྒང་ད་དངོས་གནས་དྲང་གནས་གི་བོད་པ་དེ་ཚོ་གི་ཅིག་རྡོག་རྩ་གཅིག་སྒྲིལ་བྱེད་ཡ་གི་འདི་བསམ་བློ་གཏང་དགོས་གི་མ་གཏོགས་མ་ནི་གི་ད་དེ་ཙམ་ཟིག་ག་ར་ང་ཚོ་བྱེད་མ་ཐུབ་པ་ཡིན་ན་དངོས་གནས་དྲང་གནས་གི་ཐབས་སྐྱོ་ཞེ་པོ་ཅིག་རེད། ནི་གི་ད་ཕར་ཕྱོགས་སོ་སོ་བསམ་བློ་གཏང་མཁན་དེ་བསམ་བློ་ཡོད་མཁན་གི་མི་ཅིག་ཡིན་ན་ནི་གི་དེ་སོ་སོ་གི་ངོ་ཚ་ཆེན་པོ་ཡིན་ནི་རེད། ང་ཚོ་ད་ལྟ་རྒྱལ་ཁབ་རྩ་བརླག་སོང་བའི་དེའི་གི་དཀའ་ངལ་གི་ཁྲོད་ནས་ང་ཚོ་རྒྱལ་ཁབ་དགྲ་ལག་ཤོར་སོང་བའི་རྒྱུ་མཚན་གི་ང་ཚོ་བཙན་བྱོལ་ཡོང་ཡོད་རེད་བ། འོ་དེ་ཡིན་པ་སོང་ཙང་གི་དེ་འདྲའི་གི་ ང་ཚོ་བཙན་བྱོལ་ལ་ཡོང་ཡ་གི་ད་རི་ཟོན་ཟེར་བ་གི་འདི་གི་རྒྱུ་མཚན་འདྲ་བོ་དཔེ་དེ་གཞན་འདྲ་ཅིག་རེད་བ། འདི་ང་ཚོ་འཚོ་གནས་འདྲ་བོ་ཐག་གཅོད་བྱེད་མ་ཐུབ། བོད་ནང་ཁ་བ་མ་རག་ཨ་ནི་དཀའ་ངལ་འདྲ་བོ་འཕྲད་ཕྱི་རྒྱལ་ལ་ཡོང་ཡོད་པ་ཡིན་ན་དེ་གནས་ཚུལ་ལོགས་ཀ་ཅིག་རེད་ཡང་། དེ་མ་རེད་བ། ང་ཚོ་རྒྱལ་ཁབ་ཤོར་སོང་དེ་དེ་གཅིག་བཙན་བྱོལ་ལ་ཡོང་ཡོད་རེད་བ། དེ་བྱེད་དུས་ཙམ་པ་ད་བཙན་བྱོལ་ལ་ཡོང་ང་ཚོ་ག་རེ་བྱེད་དགོས་རེད། ང་ཚོ་ལུང་པ་དེ་ང་ཚོ་ཕྱིར་སོ་སོ་གི་ལག་པ་ལེན་ཡ་ལ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། དེ་ཡིན་པ་ལ་ཨ་ནི་ང་ཚོ་ད་དངོས་གནས་དྲང་གནས་ཀྱི་སྔོན་མ་ད་1959་ལོ། ད་བོད་ཀྱི་རྒྱལ་ས་ཉི་མ་ལྷ་ས་ནས་ནི་ད་རྒྱལ་གཅེས་དཔའ་བོ་དཔའ་མོ་ཁྲི་སྟོང་མང་པོ་ཡར་ལངས་བརྒྱབ་སྟེ་དེ་ནི་སོ་སོའི་རྒྱལ་ཁབ་སོ་སོ་ཕྱིར་ལེན་གི་ཡིན་ཟེར། ཨ་ནི་རྒྱ་མི་བོད་ནས་ཕར་རྒྱུག་ཅིག་ཟེར་དཔེ་འདི་ལས་འགུལ་ཤུགས་ཆེན་པོ་སྤེལ་ཡོད་རེད། དེ་གི་དུས་ཚིགས་དེ་ང་ཚོ་ད་ལྟ་ཡིན་ན་དྲན་པ་བརྗེད་མེད་ཟེར། ང་ཚོ་ད་ལྟ་ཡིན་ན་ད་ག་རང་གི་སྒང་ན་གནས་ཡོད་ཟེར་གྱི་ཡོད་རེད་པ། དེའི་རྣམ་འགྱུར་དེ་སྟོན་གི་ཡོད་སོང་ཙང་། འདི་གང་ཆ་ཚང་མཉམ་ཞུགས་བྱེད་དགོས་པའི་གལ་ཆེན་པོ་ཞིག་རེད། ད་ང་ཚོ་ཞག་མ་360་གི་ནང་ནས་ནི་ཉི་མ་གཅིག་རེ་གཏོང་ཐུབ་ཀྱི་མེད་ལ་ཡིན་ན། ད་དྲང་མོ་བཤད་ད་ཡིན་ན་ཁྱོད་ཅིག་བོད་པ་སྐྱབས་བཅོལ་བ་ཟིག་ཡིན་པའི་ད་རྣམ་པ་འདྲ་བོ་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་དུ་ངེས་པར་དུ་གསུམ་བཅུའི་དུས་དྲན་ན་ཆ་ཚང་ཁོ་རང་ཅིག་འདི་གཅིག་དགོས་ཡ་དཔེ་མི་སྲིད་གི་གལ་ཆེན་པོ་རེད། ག་དུས་ཡིན་ན་ད་ང་ཚོ་གསུམ་བཅུའི་དུས་དྲན་སྤྱིར་བཏང་གི་ལས་འགུལ་ཆ་གི་ནང་ནས་ལོ་གཅིག་གི་ལས་འགུལ་གི་ནང་ནས་ད་ཅིག་ཁྱབ་རྒྱ་ཆེ་ཤོས་ད་ས་གནས་ཟིག་ག་ཅིག་བོད་པ་ཡོད་ས་ལས་ཕལ་ཆེར་ད་སྲུང་བརྩི་བྱེད་གི་མེད་ས་གི་ས་ཆ་ཟིག་ཧ་ལམ་ཡོད་མ་རེད། དེ་འདྲའི་གི་འདི་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་སོ་སོ་སོ་གི་ས་གནས་ས་གནས་ནས་ཡིན་ན་མི་100་ཡོད་ས་གི་མི་གཅིག་འདི་ས་གནས་གཅིག་ཡིན་ན་མི་གཅིག་མཉམ་ཞུགས་མ་བྱས་ཡིན་ན་99་མ་གཏོགས་མེད་ཡ་ཆགས་འགྲོ་གི་རེད་པ། འོ་དེ་ཡིན་པ་སོང་ཙང་ངེས་པར་དུ་སོ་སོ་ས་གནས་ནས་གསུམ་བཅུའི་དུས་དྲན་ན་མཉམ་ཞུགས་བྱེད་དགོས་ཡ་དེ་ཧ་ལས་པ་གི་གལ་ཆེན་པོ་རེད། ནི་ད་དེ་ང་རང་གི་ངོས་ནས་འབོད་སྐུལ་ཡིན། ད་དེ་རྫུན་མ་གཅིག་གསུམ་བཅུའི་དུས་དྲན་ན་མཉམ་ཞུགས་བྱས་ཡིན་ན་ནི་གཅིག་ཟིག་ག་དཀའ་ངལ་འཕྲད་གི་མི་ཟིག་ག་དཀའ་ངལ་འཕྲད་གི། ད་ང་ཚོ་དེ་འདྲའི་དཀའ་ངལ་འདྲ་བོ་མང་པོ་མང་པོ་བཤད་བསྡད་བསྡད་ཡིན་ན་ད། འདི་སུ་དང་སུ་ཡིན་ན་ད་ང་ཚོ་ཚང་མ་བོད་ནང་ནས་ཡོང་ནས་ཡིན་པ་སོང་ཙང་། ང་ཚོ་ཚང་མ་སྤུན་ཟླ་ཆ་ཚང་བོད་ནང་ལ་ཡོང་ནས་ཡོང་མཁན་ཡིན་པ་སོང་ཙང་། དེ་ང་ཚོ་དུས་ཚིགས་ཀྱི་ད་ཡན་ལག་འདྲ་བོ་བཙུགས་ན་ད་སུ་ཡིན་ན་བཙུགས་ཡ་ཡོད་རེད། དེ་ཡིན་པ་སོང་ཙང་དེ་བཙུགས་རྒྱུ་མེད་ས་གི་མི་གཅིག་ཡོད་མ་རེད་བ། ཚང་མ་བོད་ནང་རེད་བ་ཡོད་རེད་བ། འོ་དེ་ཡིན་པ་སོང་ཙང་ད་དེ་འདྲའི་འདྲ་བོ་ཅིག་མ་ཡིན་པའི་ནང་དུ་ད་ག་ཚོད་ཁྱེད་རང་ཡིན་གཅིག་མིན་གཅིག་གི་གསུམ་བཅུའི་དུས་དྲན་ལ་ཡོང་ངས་ཁྱེད་རང་གདོང་པ་པར་རྒྱབ་ནས་དུས་གཅིག་དུས་གཅིག་གང་འཕྲད་གི་ཙམ་ཡིན་ན་ད་ས་ད་དེ་ཞྭ་མོ་གོན་ཡ་ཡོད་རེད། ནི་དེ་རྒྱལ་དར་གདོང་པ་ལ་རྒྱལ་དར་བྲིས་ཡ་ཡོད་རེད། ནི་སོ་སོ་ལ་དེ་བདེ་འཇགས་ཀྱི་ཆེད་དུ་ག་རེ་ལས་ལས་རེད། དེ་ཡིན་པ་སོང་ཙང་ཕར་ཕྱོགས་ཀྱི་གོ་སྒྲིག་བྱེད་མཁན་དེ་ཚོ་ལ་མི་དགོས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ངེས་པར་དུ་ནི་མཉམ་ཞུགས་བྱེད་རོགས་གྱིས་ཟེར་དེ་འབོད་སྐུལ་ཞུ་ཡིན་པ། ཐུགས་རྗེ་ཆེ། ལགས་སོ། དེ་ནས་ད་རིང་ང་ཚོ་གི་བཅར་འདྲི་ལེ་ཚན་དེ་ག་མཇུག་སྒྲིལ་ཡ་ཡིན། ཨ་ནི་བསྟན་པ་དར་རྒྱས་ལགས་ཨ་ནི་དུས་ཚོད་བཏོན་ང་ཚོ་བཅར་འདྲི་དང་ལེན་བྱས། ད་རིང་བཅར་འདྲི་ལེ་ཚན་ནས་ཕེབས་པ་བཀའ་དྲིན་ཆེ་ཞུ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁྱེད་ཚོས་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡིན་པས། བཀའ་དྲིན་ཆེ།